ཨོ་བཀྲ་ཤིས་བདེ་ལེགས། ཁོ་རང་བརྙན་ཐུང་གཟིགས་མཁན་ཚང་མ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཁོ་རང་ལ། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་། ངེད་ཀྱི་བརྙན་ཐུང་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཡོངས་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་རྒྱུ། རྣམ་རྒྱལ་བསྟན་འཛིན་ནས། ད་བརྙན་ཐུང་འདི་དེང་སང་ཡང་ཏིས་ག་ཟེར་དགོས་རེད། དེང་སང་ཏིས་ད་ཕྱག་ལས་མང་དྲགས་བྱས། ལས་ཀ་མང་དྲགས་བྱས། ཏིས་བརྙན་ཐུང་འདི་བཟོས་དཔེ་མི་སྲིད་ཀྱི་ཏིས་ཁག་པོ་རུ་ཞུ་བྱུང་སོང་། འདི་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དགོངས་དག་ཨ་ནི་ཐུགས་བདེན་ཞུ་གི་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་ཟེར་བ་ཟེར་ན། ད་ལྟ་ང་ཚོ་གི་ཏཱ་ལའི་བླ་མའི་མཐོ་སློབ་གཉེར་ཁང་ལ་དེ་ནས་ཟབ་སྦྱོང་ཉི་མ་གཉིས་འགྲོ་བསྡད་ཡོད་རེད། གཟའ་པ་སངས་དང་སྤེན་པ་གཉིས་ལ། དམིགས་བསལ་གྱི་དགེ་འདུན་པ་ཚོ་རེད། ད་དགེ་འདུན་པ་དེ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་ཨ་ནི་དགོན་སྡེ་ཁག་གི་ཨ་ནི་སྐུ་ཞབས་རྣམ་པ་ཚོ་ལ་ཟབ་སྦྱོང་ཕུལ་གནང་གི་འདུག་རྩིས་ཀྱི་སྐོར་ལ། རྩིས་ག་རེ་ཡིན་མིན་ངས་མགོ་ཚོས་མ་སོང་། འདིའི་དོན་འབྲས་ཨ་ནི་ང་ཚོ་གི་ཨ་ནི་ད་ལྟ་ང་ཚོ་གི་འགོ་ཁྲིད་བྱེད་མཁན་རྣམ་པ་གཉིས་ལ་ཨ་ནི་ད་ལྟ་ཨ་ནི་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཧ་གོ་ཐུབ་ཀྱི་རེད། ཨ་ནི་བཅར་འདྲི་བྱེད་མཁན་རྣམ་པ་ཚོ་གིས་ཨ་ནི་ལན་ག་རེ་རྒྱག་གི་འདུག་ཨ་ནི་འོ་དེ་ངའི་བརྙན་ཐུང་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཡོངས་ལ་ཧ་གོ་གི་རེད། ཨ་ནི་དེ་རིང་གི་དེ་ཟབ་སྦྱོང་དེ་ལ་དངོས་གནས་དགེ་བཤེས་ཧ་ལས་མང་པོ་ཞིག་ཕེབས་ཤག་འོ་ཡ། འདི་གི་བརྙན་ཐུང་བྱས། འདི་ནི་རྣམ་པ་ཉིན་གུང་ཞལ་ལག་དང་གསོལ་ཇ་གི་བར་གསེང་ག་རེ་ག་རེ་གནང་གི་འདུག་འདི་གི་བརྙན་ཐུང་ཆུང་ཆུང་ཅིག་ངེད་ཀྱི་བརྙན་ཐུང་གཟིགས་མཁན་དྲ་གྲོགས་ལྷན་རྒྱས་ཡོངས་ལ་ངས་ཕུལ་གནང་གི་ཡིན། དེ་དང་མཉམ་པོ་སོབ་སོབ་བྱས་ནས་བརྙན་ཐུང་འདི་གཟིགས་གནང་རོགས་གནང་ལ། བརྙན་ཐུང་འདི་ཡང་བསྐྱར་ཨ་ནི་མུ་མཐུད་ནས་ཡོད། ད་ཉི་མ་སང་ཉིན་གནངས་ཉིན་ཡང་བསྐྱར་འགོ་ནས་ཨ་ནི་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་དེ་ང་ཚོའི་ད་དེ་ཟབ་སྦྱོང་ཚོགས་པ་རེད་བ། རྩིས་ཀྱི་ཟབ་སྦྱོང་ཞིག་ཀོ་ཧྥི་དང་དེ་དེ་ཡི་རེད། ཨ་ནི་ཨན་ཌ་པོབས། ཝེཇ་པོབས། ཨ་ནི་དེ་རིང་ང་ཚོའི་ཟབ་སྦྱོང་གི་ཞལ་ལག་དེ་དེ་འདི་རེད། ཉིན་གུང་ཞལ་ལག་ཨ་ནི་དགེ་བཤེས་ལགས་དང་སྐུ་ཞབས་རྣམ་པ་ཚོ་གི་ཞལ་ལག་དེ་རེད། ཨོ་ཡ། ད་དེ་ཉིན་གུང་གི་གསོལ་ཚིགས་ཀྱི་སྐབས་སུ་རེད། ད་ཉིན་གུང་ཆུ་ཚོད་12་དང་པོ་མ་ཟིན་གྱི་ཞལ་ལག་དེ་རེད། ཉིན་གུང་ཞལ་ལག་དེ་འགོ་ཚུགས་དགོས་རེད་ད། འདི་ནི་ཟབ་སྦྱོང་གི་ཞལ་ལག་རེད། ག་རེ་བྱེད་ཀྱི་ཡོད། རྣམ་རྒྱལ་ག་རེ་བྱེད་ཀྱི་ཡོད། དེ་རིང་ལས་ཀ་ཞུ་རེད་འདུག་ཨོ་རྣམ་རྒྱལ་ག་རེ་གནང་གི་ཡོད་དེ་རིང་། ད་རྩེད་མོ་རྩེ་དེ་ཡོད། ཀོ་ཕི་མཉམ་པོ་རྩེད་མོ་རྩེ་དེ་ཡོད། ཨ་མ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 ། མ་ལས། ད་དེ་ད་ནང་ང་ཚོ་ཟབ་སྦྱོང་ཅིག་ཚོགས་དགོས་རེད་བ། ཟབ་སྦྱོང་ཅིག་ཚོགས་དགོས་རེད། དེ་འདྲ་རྩིས་ཀྱི་ཐོག་ལ་དགོན་སྡེ་ཁག་ཚང་མ། ད་དེ་ད་ལྟ་ཁོ་རང་ཚོ་ད་མ་གྲོས་རེ་རེད། ཨ་ནི་དེ་གི་དེ་ག་རེ་ང་ཚོ་ད་ཆུ་ཚོད་3པའི་གི་ཆུ་ད་ཆུ་ཚོད་3པའི་ཟེར་ན་ཆུ་ཚོད་4པའི་གི་གསོལ་ཇ་བར་གསེང་དེ་གི་ཨ་ནི་ད་ལྟ་གྲ་སྒྲིག་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་སྐུ་ཞབས་ཚོ་ཀོ་ཕི་ལ་མཉེས་པོ་ཞུ་གནང་གི་འདུག་ཨ་ནི་ཀོ་ཕི་ཨ་ནི་བཟོ་གནང་གི་ཡོད། ཀོ་ཕི་བཟོ་སྟངས་ནི་ང་རང་དཔེ་མི་སྲིད་མཁས་པོ་ཞིག་རེད། ཀོ་ཕི་བཟོ་ ཀོ་ཕི་བཟོ་མཁན་ཐོན་ཡིན་ཐོན་པ་དེ་འདྲ་ཅིག་ཡིན། འདི་རེད། འདི་ཏོག་སེ་འདི་རེད། འོ་དེ་ད་འདི་ང་ཚོ་གི་བོམ་བེ་པོབ་ཟེར་ནས་འདི་རེད། འོ་དེ་རེད། ཨ་ནི་འདི་ང་ཚོ་ཀོ་ཕི་བྱས་ན་ཀོ་ཕི། ཨ་ནི་གསོལ་ཇ་བྱས་ན་གསོལ་ཇ་རེད། ཨ་ནི་གྲ་སྒྲིག་ཧ་ལས་པའི་གི་ཡག་པོ་ཞེ་པོ་ཅིག་བྱས་གནང་བཞག་ཡོད། ཨ་ནི་ད་འདི་ཡིན། ཨ་ནི་ཁོང་ཚོ་དེ་འདྲ་ད་ཊི་བྷི་རེག་ཆགས་རེད། གསོལ་ཇ་བར་གསེང་འདི་ཚར་རེད། འོ་ལགས་སོ། དེ་འདྲ་ཅིག་ཡིན། འོ་ལགས་སོ། ཧ་ལས་པའི་འགྲེལ་བཤད་ཡག་པོ་བསྐྱོན་སོང་། གསོལ་ཇ་གི་བར་གསེང་རེད། གསོལ་ཇ་བར་གསེང་སྐབས་སུ་རེད། དགེ་བཤེས་ལགས་རྣམ་པ་ཚོ་ད། ཡ་ད་དེ། ཨ་ནི་ཁོ་ཚོ་ཟབ་སྦྱོང་གི་སྐུ་ཞབས་ཚོ་གི་ཟབ་སྦྱོང་གི་ད་དེ། ཨ་ནི་ཉིན་གཉིས་པ་གི་ཨ་ནི་ཊི་བྷི་རེག་སྐབས་སུ། ཨ་ནི་འདི་རེད། ཊི་བྷི་རེག་སྐབས་གསོལ་ཇ་མཉམ་དུ། ཨ་འདི་ཝེཇ་པོབ་ཟེར། ཨ་འདི་ལ་ཨ་ནི་གསོལ་ཇ་བྱས། ཨ་ནི་འོ་མ། ཨ་འདི་གྲ་སྒྲིག་བྱས། ཨ་འདི་ང་ཚོ་དེ་ག་ཚོད་རེད་ད་དེ། ཨན་ཌ་པོབ་སི། འདི་རེད། འདི་རྗེས་ལ་ད་འདི་ཚོ་ང་ཚོ་གི་ཨ་འདི་ཅིག་ལ་ན་ཨ་ནི་ཀོ་ཕི་རེ་རེ་རྒྱང་ནས་བཞག་དགོས་རེད། འོ་ཡ་ནི་འདི་རེད། དེ་རིང་གི་ཞོགས་ཀས་ཀྱི་ལས་ཀ་དང་པོ་དེ། བཟོས་ཚར་བྱས། ཚང་མ་ད་སྐུ་ཞབས་ཚོ་མར་ཕེབས་ན་ཨ་ནི་གསོལ་ཇ་མཆོད་ཆོག་གྲ་སྒྲིག་ཧང་སང་གི་ཡག་པོ་ཞེ་པོ་ཅིག་ད་བསོད་ནམས་ཚོགས་བསགས་ཡ་འདི་འདྲ་རེད་ད། མ་རེད། སྐུ་ཞབས་ཚོ་སྐུ་ཞབས་རེད། དགེ་བཤེས་རྣམ་པ་ཚོ་དགེ་སློང་ཚང་མ་ཡ་ད་དེ་ནི་མ་རེད། ད་དེ་ཟབ་སྦྱོང་འདི་གི་འདི་རེད་ལན་ད་ང་ཚོ། འོ་ཡ་ཐུགས་རྗེ་ཆེ། ད་པར་རྒྱག་མཁན་རྣམ་པ་ཐུགས་རྗེ་ཆེ། དགེ་ལྡན་རྣམ་གླིང་ལས་ཁང་དུ། ད་ཉིན་གུང་གི་གསོལ་ཇ་བར་གསེང་། ཨོ་ཡ་ད་སྐུ་ཞབས་ལགས་ཚོ་འཛོམས་མི་རེད། ཊི་བྷི་རེག་བྱེད་ལ། གལ་སྲིད་ཚོགས་པ་གཅིག་གིས་ཚོགས་པ་མ་ད་དཔེ་ཆ་བཞག་ན་ང་ཚོ་རང་ནང་རོ། ནང་མི་གཅིག་ང་དང་བོད་ཡིག་གཉིས་ཆ་ལ་བསྒྱུར། ག་ཅི་ཟེར་ན་ང་ཚོ་འདི་ལ་གྲྭ་ཚང་ལ་དཀའ་ངལ་ག་རེ་ཡོད་རེད། ཨིན་ཇི་ཚང་མས་ཧ་གོ་མ་རོ། ངས་ཡང་ད་ག་རེ་བྱས་ཡོད་ཟེར་ན་ང་ཚོའི་བའི་ལོ་གི་ཨིན་ཇི་ལ་གོལ་གཅིག་འོག་ལ་བོད་ཡིག་གཅིག་དེབ་ཆུང་ཆུང་བཟོས་བཞག་ཡོད། བའི་ལོ་དངོས་གནས་ག་ལ་ད་མི་སའིན་ཡོད་ཀྱོག་ཡོད་རོ། ཚོགས་པ་ཡིན་མིན་ཡིན་རུས་པ་དང་དེ་འདྲའི་ལྟ་གི་མེད། མི་སུ་ལ་ཡིན་ནའི་འདི་བྱེད་ཐུབ་ཀྱི་ཡོད་ལ། ཆ་ཚང་དེ་ལ་གོ་བ་འོ་འདི་བྱས་ནས་ད་པེག་ཊིས་འདི་བྱས་ན་ངའི་བསམ་ཚུལ་དང་དེ་འདྲས་ཅིག་ཁྱེད་ཚོ་ཕར་འགྲོ་ནས་འདི་བྱེད་མ་ཐུབ་གལ་མ་རེད། ཨིན་ཇི་མཁྲེགས་པོ་ཞུ་དེ་འདྲས་བའི་ལོ་ནང་ལོགས་ཡོད་མ་རེད། བོད་ཡིག་ནང་ལོགས་ལ་མ་ཕབ་མ་ཐུབ་ཡོད་མ་རེད། བོད་ཡིག་ད་དཔེ་ཆོག་འགྲོ་བ་ཡོད་རོ་ཡོད་པ་རེད། ཨ་ནི་ཨིན་ཇི་ཤེས་མཁན་ཅིག་གི་ལག་ནས་དེ་འདྲས་དེབ་ཆུང་ཆུང་དེ་འདྲས་ཆགས་ཀྱི་རེད། ཨ་འདི་ལྟ་བདེ་བོ་རོ། This session will concentrate more on CRA. ད་ལྟ་ང་ཚོ་ཚོགས་ཐེངས་འདི་དུས་ཚོད་མང་ཆེ་ཕྱི་རྒྱལ་ཁག་ནས་རོགས་དངུལ་ཡོང་ཡ་གི་ཁྲིམས་སྦྱོར་བ་འདི་ག་ལ་བཏང་གི་ཡིན། This is generally the scope of discussion now. ད་ད་ལྟ་དོན་ཚན་འདི་ཨ་ནི་ང་ཚོའི་གི་དོན་ཚན་ཁ་ཤས་ཤིག་འདུག་འདི་ང་ཚོས་ད་འདི་ག་ལ་གྲོས་བསྡུར་བྱེད་ཡ་གི་བརྗོད་གཞི་འདི་ག་དེ་འདུག Overall, we'll understand the law. The law is the Foreign Contribution Regulation Act 2010. བྱས་ཙང་ད་ང་ཚོ་ཁྲིམས་འདི་གཙོ་བོ་དེ་ཁྲིམས་འདི་ཧ་གོ་ཡ་ཆེད་དུ་རེད་ཟེར། ཁྲིམས་འདི་ག་རེ་ཟེར་ན་ཨ་ནི་ཕྱི་རྒྱལ་ཁག་ནས་རོགས་དངུལ་ཡོང་ཡ་གི་ཁྲིམས། རོགས་དངུལ་ལེན་ཡ་གི་ཁྲིམས། We need to understand what is a foreign contribution. དང་པོ་དེ་ང་ཚོ་ཕྱི་རྒྱལ་ཁག་ནས་རོགས་དངུལ་ལབ་ཡ་དེ་ག་རེ་རེད། ཕྱི་རྒྱལ་ཁག་ནས་ཨ་ནི་མཐུན་འགྱུར་བྱེད་ཡ་དེ་ག་རེ་རེད་ཟེར་ལ་འདི་ངོ་བོ་དེ་ངོ་ཤེས་ཡ་དེ་རེད། What is a foreign source? ཨ་ནི་ཕྱི་རྒྱལ་ཁག་ནས་འབྱུང་ཁུངས་དེ་ག་རེ་ཡིན་མིན། How an organization can receive foreign contribution. ཨ་ནི་ཚོགས་པ་འདི་གིས་ཨ་ནི་ཕྱི་རྒྱལ་ཁག་ནས་རོགས་དངུལ་དེ་ག་འདྲས་སེ་ལེན་དགོས་རེད་པས་འོ་འདི། What are the rules relating to transfer of foreign contribution? ཨ་ནི་དེ་མཚུངས་ཀྱི་ཨ་ནི་ཕྱི་རྒྱལ་ནས་རོགས་དངུལ་རག་རྒྱུ་དེ་ཨ་ནི་ཕར་བཏང་ཡ་འབྱོར་བ་བེད་སྤྱོད་བཏང་ཡ་དང་བཏང་ཡ་ཊ་རན་སི་ཕར། Then utilization of the foreign contribution. ཨ་ནི་འདི་ནས་ཨ་ལས་འདི་བེད་སྤྱོད་བཏང་ཡ་དེ་འོ་དེར་ཤ་དངུལ་ཕར་ཚུར་ད་ག་ཚོད་རེད། འོར་འདྲེན་བྱེད་ཡ་འབྱོར་བ་དངུལ་ཕར་ཚུར་ད་འཁྱེར་ནས་འགྲོ་ཡ་འབྱོར་བ་འོ་འདི་བྱས། འདི་འོ་དེ་ལ་ཨ་ནི་བེད་སྤྱོད་བཏང་ཡ་དེ་འདི་1976་རེད་དོ། And the current law is of the year 2010. བྱས་ཙང་ད་ལྟའི་ཁྲིམས་འདི་2010་གི་ཨ་ནི་བསྐྱར་བཅོས་བྱས་ཚར་ནས་ཁྲིམས་གཏན་འབེབས་བྱེད་རྒྱུ་དེ། What we need to understand about the Foreign Contribution Regulation Act, it is not a tax law. བྱས་ཙང་ད་འདི་ལ་ཧ་གོ་དགོས་ཡ་ཅིག་ག་རེ་ཡོད་ཟེར་ན། ཕྱི་རྒྱལ་ཁག་ནས་རོགས་དངུལ་ཨ་ནི་ལེན་ཡ་གི་ཁྲིམས་ལབ་ཡ་དེ། ཁྲལ་གྱི་ཁྲིམས་མ་རེད་ད་ཟེར། འབབ་ཁྲལ་གྱི་ཁྲིམས་དེ་ཆགས་ཀྱི་མ་རེད་ད་ཟེར། འདི་ཁ་ཁ་རེད་ད་ཟེར། It is more a police law. བྱས་ཙང་འདི་མང་ཆེ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་རེད། བདེ་སྲུང་གི་སྲུང་བྱ་གི་ཁྲིམས་ཆགས་ཀྱི་རེད་ཟེར་ད། When it was introduced in the year 1976, the main aim was to ensure that there are no foreign countries or people outside the country who are influencing Indians at that point of time. བྱས་ཙང་ད་1976་ལ་ཁྲིམས་འདི་ཁྲིམས་གསར་པ་བཟོ་ཡ་དེ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་ནས་རྒྱ་གར་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་སྲིད་ཇུས་ལ་ཐེ་ཇུས་མ་ཡོང་བའི་ཆེད་དུ་ར། བདེ་འཇགས་ལ་ཐེ་ཇུས་མ་ཡོང་བའི་ཆེད་དུ་ཨ་ནི་ཁྲིམས། Registration or a prior approval, prior permission. བྱས་ཙང་ད་འདི་ཁྲིམས་འདི་ག་འདྲས་རེད་ལབ་ན་ར། ཕྱི་རྒྱལ་ཁག་ནས་རོགས་དངུལ་གང་ཡང་ཆོག་མཆན་ཡོད་མ་རེད། རྒྱལ་ཁབ་ཀྱི་ནང་ལོགས་ཚོགས་པ་ལ་ད་འདི་གང་ཡང་ཆོག་མཆན་ཡོད་མ་རེད། དམིགས་བསལ་འདི་ག་རེ་ཆགས་ཀྱི་རེད་ལབ་ན། འདི་འདྲས་ཀྱི་རེ་ལེན་ཆོག་ཡ་གི་ཆོག་མཆན་ཞུ་རྒྱུ་དེབ་སྐྱེལ་བྱེད་རྒྱུ་དང་། ཡང་དེབ་སྐྱེལ་མ་ཐོབ་ནས་ཨ་ནི་སྔོན་ལ་བཀའ་འཁྲོལ་ཞུ་ཡ་ཅིག་འགྲོ་སྟངས་ཅིག་འདུག་དེ་གཉིས་མེད་པ་ཡིན་ན་ཕྱི་རྒྱལ་ཁག་ནས་རོགས་དངུལ་གང་ཡང་ལེན་ཆོག་གི་མ་རེད། སྤྱི་སྒེར་སྐད་ཆ་ཡོད་མ་རེད་ད། So these two concepts we'll understand them at length later on. Registration and prior permission. These are two different concepts which we'll learn. བྱས་ཙང་ད་འདིའི་བར་དེ་ལ་ཨ་ནི་དེབ་སྐྱེལ་བྱེད་པ་དང་སྔོན་གྱི་བཀའ་འཁྲོལ་ལབ་ཡ་ཞིག་འདུག་བ། འདི་གཉིས་སྐོར་དེ་མཇུག་གུ་ལ་ང་ཚོ་འགྲེལ་བཤད་རྒྱག་གི་ཡིན། འདི་འགྲོ་སྟངས་ལེན་སྟངས་གཉིས་འདུག་བ། འོ་འདི་རྗེས་ལ་འགྲེལ་བཤད་རྒྱག་ཁོངས་དེ་ལ་ཁྲིམས་འདི་ནང་ལ་ཡོད་རྒྱུ་གི་རོགས་དངུལ་ཟེར་དེ་ན་ཚུད་གི་མ་རེད་ད། All those commercial transactions are covered under a different law called Foreign Exchange Management Act, FEMA. བྱས་ཙང་ད་དེ་ཚོ་གང་ག་ཨ་ནི་ཚོང་འབྲེལ་གྱི་ཐོག་ནས་ཨ་ནི་དངུལ་མཐུན་འགྱུར་བྱུང་རྒྱུ་འབྱོར་བ། འོ་འདི་ཨ་ནི་ད་ལྟ་ཁྲིམས་འདིའི་ནང་ཚུད་གི་མ་རེད། FCRA ལབ་ཡ་དེ་ནང་ཚུད་གི་མ་རེད། འདི་ཨ་ནི་ཕོ་རེན་ག་རེ་ཟེར་ཅིག་ལབ་སོང་ཁོང་། འོ་འདི་ནང་ཚུད་འགྲོ་གི་རེད། འདི་འགྲོ་སྟངས་ཁ་ཁ་རེད་ད། Even where there is an educational institution and there are foreign students, those they make payment to the educational institution, that won't be considered as foreign contribution. བྱས་ཙང་ཡང་འདི་ང་ཚོ་ལ་རན་པོ་ཡོད་རེད་ད། ང་ཚོ་ལ་དེ་ལྟ་ན་ར། ག་ཟེར་ན། དཔེར་ན་ང་ཚོ་གི་དེ་ཤེས་ཡོན་གྱི་བསྟི་གནས་ཁང་ཅིག་ཡོད་ན། འདི་ལ་ཕྱི་རྒྱལ་གྱི་སློབ་ཕྲུག་དེ་སློབ་སྦྱོང་བྱེད་གར་ཡོང་ནི་ད་ཁོའི་གི་སློབ་ཡོན་དང་དེ་ཚོ་ཁོ་རང་པེ་ཤག་སྤྲད་དགོས་ར། དེ་སྡེ་ཚན་རེ་འགའ་ལ། འོ་དེ་ཚོ་ཨ་ནི་ད་ལྟ་FCRA་གི་ཨ་ནི་ཕྱི་རྒྱལ་ཁག་ནས་བྱུང་བའི་ག་རེ་ཟེར་རོགས་རམ་ཟེར་འདི་ནང་ལོགས་ཚུད་ཀྱི་མ་རེད། So we understood any receipt from a foreign source is a foreign contribution, excluding commercial transactions. But then it also enlarges the scope, the definition enlarges the scope by including certain additional things. For example, once you receive ཕྱི་རྒྱལ་དངུལ་ཕྱི་རྒྱལ་རོགས་དངུལ་ཡིན་ཚར་བའི་རྗེས་ལ་ཕྱི་རྒྱལ་རོགས་དངུལ་རང་ག་ལ་བསྡད་ཀྱི་རེད། ད་ཁོ་ལ་སྐྱེད་ཀ་བྱུང་ནས་དེའི་རོགས་དངུལ་ཆགས་འགྲོ་གི་གང་ག་ཆགས་འགྲོ་གི་ད། For example, from foreign contribution, let us say we procure some equipment, furniture, etc. And we use it for certain number of years. After 5 years, we throw this as junk and sell it off as scrap. Even the scrap money that we receive, we have to treat it as foreign contribution. འོ་ད་འདི་གནད་འགག་རེད་ད་ར། ཨ་ནི་དཔེར་ན་ཕྱི་རྒྱལ་ཁག་ནས་རོགས་དངུལ་བྱུང་ཀྱོག་གི་པེ་ཤག་ཅིག་དང་པོ་པེ་ཤག་གི་ངོ་ལ་སླེབས་ཀྱི་རེད་བ། པེ་ཤག་ད་དངུལ་གྱི་ངོ་ལ་སླེབས་ཀྱོག་འདི་བེད་སྤྱོད་བཏང་རྗེས་ཨ་ནི་དངོས་ཆས་འདྲ་བོ་ཅིག་ཉོས་པ་ཡིན་ན། དཔེར་ན་ཅོག་ཙེ་སོགས་ལ་ཅིག་ཉོས་པ་ཡིན་ན་ར། ད་ཅོག་ཙེ་དེ་ལོ་འགའ་ཤས་བེད་སྤྱོད་བཏང་གི་རེད་བ། བེད་སྤྱོད་བཏང་ནས་ཅོག་ཙེ་དེ་ད་རྙིང་པ་འདྲ་བོ་ཆགས། ད་དེ་ཅོག་ཙེ་དེ་ང་ཚོ་དེ་གད་སྙིགས་སྒྲུག་མཁན་དེ་ཚོ་ལ་ཕར་བཙོང་གི་རེད་བ། བཙོང་ནས་དངུལ་ཏོག་ཙམ་སླེབས་ཀྱི་རེད་བ། འདི་དངུལ་དེ་གའི་ཕྱི་རྒྱལ་རོགས་དངུལ་གྱི་དངུལ་རེད་ད། འདི་ཅ་ལག་ཕར་བཙོང་རྒྱུ་དེ་གང་ལྟར་ཁོའི་ངོ་བོ་དེ་རང་འཇགས་བསྡད་བསྡད་ཀྱི་ཡོད་རེད་པེ་ཤག་དེ། So now next point that we need to understand. ལགས་སོ། ད་དེ་རིང་དེ་ང་ཚོ་གི་ད་དེ་ཟབ་སྦྱོང་དེ་ཉི་མ་གཉིས་ཚོགས་བསྡད་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་གོ་སྒྲིག་བྱེད་མཁན་རྣམ་པ་གཅིག་ད་ལྟ་དགེ་བཤེས་ལགས་ཆགས་ཀྱི་ཡོད་རེད། དགེ་བཤེས་ལགས་མཚན་དེ་མཚན་ལ་ག་རེ་ཞུ་དགོས་ན། མིང་ལ་ངག་དབང་ནོར་བུ། ངག་དབང་ནོར་བུ། ཨ་ནི་ད་ལྟ་ཟབ་སྦྱོང་གི་གོ་སྒྲིག་བྱེད་མཁན་གཅིག་དགེ་བཤེས་ངག་དབང་ནོར་བུ་ལགས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཐོག་ལ་བཀའ་འདྲི། ད་བཀའ་འདྲི་ཟེར་ན་ད་ང་འདི་ད་ལྟ་ཟབ་སྦྱོང་དེ་ག་རེ་བྱས་ཚོགས་ན་དམིགས་ཡུལ་དེ་འདིའི་ཐོག་ལ་ཅིག་བཀའ་མོལ་ཅིག་འདི་བཀའ་འདྲི་ཞུ་ཡ་ཡིན། དེ་རིང་གཙོ་བོ་དེ་ད་དེ་ཉི་མ་གཉིས་ཟབ་སྦྱོང་ཚོགས་རོགས་ད་འདི་ག་རེ་རེད། གོ་བ་རྒྱུ་མཚན་འདྲ་བོ་ཅིག་ད་གཙོ་བོ་དེ་འདི་རེད། ད་ང་ཚོ་འདི་དགོན་སྡེ་གྲྭ་ཚང་དེ་ཚོ་རེད་བ། ད་རྒྱ་གར་ནང་ལོགས་ལ་ཨ་ནི་ཚོགས་པ་དེབ་སྐྱེལ་བྱེད་རྒྱུ་རེད་བ། དེའི་ཚོགས་པ་དེབ་སྐྱེལ་དེ་ཨ་ནི་ཁེ་མེད་ཚོགས་པ་ལབ་རེད་བ། ཁེ་མེད་ཚོགས་པའི་དེབ་སྐྱེལ་བྱེད་རྒྱུ་བྱས། འདིའི་ནང་ནས་ཨ་ནི་ཚོགས་པ་འཛིན་སྐྱོང་བྱེད་ཡ་དེ་ལ་འགྲོ་གྲོན་བཏང་ཡ་གི་འགྲོ་སོང་བཏང་ཡ་མང་ཆེ་ཕྱི་རྒྱལ་ཁག་ནས་ཡོང་གི་ཡོད་དུས་ཀ་ནས་འདི་ལ་ཡང་ཆོག་མཆན་FCRA་ལབ་ནས་འགྲོ་སྟངས་ཅིག་ཡོད་རེད་བ། འོ་འདི་གི་ཨ་ནི་ལས་གཞི་དེ་ཚོ་ལ་ད་ག་རེ་ཟེར་དགོས་རེད། ཁྲིམས་ཀྱི་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། འདི་ཨ་ནི་ཕྱག་མཛོད་དང་རྩིས་པ་དེ་ཚོ་ལ་དེ་ཚོ་ཨ་ནི་ཁྲིམས་འགྱུར་བ་ག་རེ་ག་རེ་འགྲོ་ཡོད་མེད་དེ་ཚོ་གོ་རྟོགས་སྤེལ་ཡ་ཆེད་དུ་ཨ་ནི་ང་ཚོ་ཟབ་སྦྱོང་ཚོགས་རེད། ཨ་ནི་ད་ལྟ་མ་ད་ཨ་ནི་དམིགས་བསལ་གྱི་ད་ལྟ་གྲྭ་པ་དགོན་སྡེ་ད་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་ནང་གི་དགེ་ལུགས་དགོན་པ་གཅིག་པོ་རེད་ཀྱི་མ་འདྲ་དགོན་པ་གཞན་པ་ནི་ཡོད་རེད། ད་ལྟ་ང་ཚོ་འདི་ནང་ལོགས་ལ་གཙོ་བོ་དེ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལབ་ཀྱི་ཡོད་རེད་བ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལབ་ནི་ད་ཚོགས་པ་11་གི་དགོན་པ་དགོན་སྡེ་11་གི་ཨ་ནི་བཙུགས་བཞག་རྒྱུ་གི་ཚོགས་པ་ཞིག་ཡོད་རེད་བ། འོ་འདི་གི་ཁོངས་ནས་ཨ་ནི་གྲྭ་ཚང་11་ལ་ཨ་ནི་ང་ཚོ་མགྲོན་ཤོག་ཕུལ་ཡོད་རེད། གྲྭ་ཚང་11་ཁོངས་ནས་མ་གཏོགས་ད་ལྟ་ཡོད་མ་རེད། ཨ་ལས་ད་ད་ལྟ་འདི་ནང་ལོགས་ལ་ད་ག་འདྲས་ད་ལྟ་སྐུ་ཞབས་རྣམ་པ་ཚོ་ད་དགེ་བཤེས་འདུག་ཨ་ནི་དགེ་བཤེས་མ་ཡིན་པའི་དེ་འདྲས་འདུག་འདི་ཚོ་ཚང་མ་ད་འདི་ཚོ་ནང་ཚང་མ་རབ་དང་རིམ་པ་ག་རེ་ག་རེ་ད་ལས་ཀ་བྱེད་མཁན་ད་ལྟ་ཕྱག་མཛོད་རོགས་རྐྱང་རྐྱང་རེད་ཀྱི་ག་འདྲས་རེད་ད་ཚང་མ། རེད། ད་ང་ཚོ་མགྲོན་ཤོག་ཕུལ་ཡས་དེ་ནང་ལོགས་ལ་ཕྱག་མཛོད་དང་ཨ་ནི་རྩིས་པ། ད་ཁོ་ག་རེ་ཟེར་ན་ཐད་ཀར་འབྲེལ་བ་ག་ཆགས་ཀྱི་རེད། འཛིན་སྐྱོང་ཕྱག་མཛོད་ལ་འབྲེལ་བ་ཆགས་ཀྱི་རེད་བ། ཨ་ནི་འདི་ནས་ལས་ཀ་དངོས་གནས་མ་གི་བྱེད་མཁན་དེ་རྩིས་པ་རེད་བ། ལགས། ད་རྩིས་པ་དང་ཕྱག་མཛོད་ཕེབས་རོགས་བྱེད་ཟེར་ལབ་ནས་ཞུ་བ་རེད། ཨ་ནི་ད་དྲི་བ་མཐའ་མ་དེ་མང་པོ་ད་མེད་ཞུས་མེད། ད་ཡང་ཁོང་ཚོ་དེ་མོ་ག་ལ་ཞལ་ལག་བཞེས་ཚར་ཞུ་རེས་ཏིས་མ་བྱུང་ན་ཡང་། ཨ་ནི་དྲི་བ་མཐའ་མ་དེ་གང་ལབ་ན། ད་ལྟ་འདི་ཡོད་རེད་བ། ད་འདི་མ་འོངས་པ་ཡང་བསྐྱར་འགོ་ནས་གཅིག་ཚུགས་ཀྱི་རེད་ལབ་ཀྱི་འདུག་ཡང་བསྐྱར་འགོ་ནས་ད་ད་ནས་འདི་ཉི་མ་གཉིས་བྱས་ནེག་སི་ལ་ཡང་གཅིག་མི་30་དེ་ལས་ཉུང་བ་བྱས་ཡང་གཅིག་ཚོགས་ཡ་ཟེར་འདི་ག་འདྲ་རེད། ཡང་འདི་གི་ད་ལས་གཞི་འདི། འདི་འདི་འདྲས་དེ་འདྲས་མ་རེད། ད་ཡང་བསྐྱར་ཚུགས་ལབ་ཡ་དེ་འདི་འདྲའི་སྐད་ཆ་མ་རེད། ད་ཁོ་ཁྲིམས་འདི་ལོ་ལོ་ནས་འགྱུར་བ་འགྲོ་གི་རེད་བ། ཨ་ལེ་ལེ། ཁྲིམས་འགྱུར་བ་འགྲོ་ནས་ཁྲིམས་ཀྱི་ད་ཁྲིམས་གསར་པ་ག་རེ་སླེབས་སོང་ནས་འདིའི་སྐབས་ལ་ཡང་ང་ཚོ་གོ་རྟོགས་སྤེལ་ཡ་གི་ལས་གཞི་མུ་མཐུད་ནས་སྤེལ་ཡ་དང་། ཨ་ནི་ད་ལྟ་རྩིས་པ་གཞོན་པ་མང་པོ་འདུག་ཨ། རྩིས་པ་གཞོན་པ་མང་པོ་དེ་ཚོ་ལ་ཨ་ནི་རྩིས་པའི་གི་ཉམས་གསོ་བྱེད་ཡ་ད་ཉམས་མྱོང་བསགས་ཡ་མུ་མཐུད་ནས་འདི་འདྲས་ཀྱི་ང་ཚོ་ལས་གཞི་སྤེལ་ཡ་གི་འཆར་གཞི་ཡོད་རེད། མ་གཏོགས་ཡང་ང་ཚོ་ཟབ་སྦྱོང་རང་ཡང་བསྐྱར་ཚུགས་ལབ་ཡ་དེ་འདྲས་ཡོད་མ་རེད། ལགས་སོ། རྩིས་པ་དང་དེ། ལགས་སོ། ཨ་ནི་དེ་རིང་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ངག་དབང་བློ་གྲོས་དེ་ཕེབས་པ་དང་ཐུགས་རྗེ་ཆེ། ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ཁོ་རང་བརྙན་ཐུང་གཟིགས་མཁན་ཚང་མ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཁོ་རང་ལ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།